ཉི་ཟླ་རི་བོའི་རྩེ་ལ་འཇའ། ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་བྱམས་བརྩེ་ལོའི་གོ་སྟོན་དང་བསྟུན། ངས་པཎ་ཆེན་ལགས་ཞེས་པའི་གྱེར་འདོན་ཅིག་ཞུ་ཡ་ཡིན། པཎ་ཆེན། རྣ་བ། ཕ་ཡུལ། གངས་ལྗོངས་ཡུལ་གྱི་ཞིང་ཁམས་ན། ནམ་མཁའི་སྤྱན་མིག་ཇི་ནས་སུ་མི་ཡུལ་འདིར། ཆོ་འཕྲུལ་ནམ་མཁའི་སྒྲོན་མེ་ཡི་ཡང་སྲིད་མཆོག། བརྗེད་པར་དཀའ་བའི་ཆུང་སྲིད་ཀྱི་ཞལ་རས་དགུང་ལ་ཤར་བ་ཞིག་བྱུང་ཡོད་པ་རེད་ཨང་། རང་རེ་མ་མཇལ་ན་ཡང་། ཉིན་ཞིག་མཇལ་འདོད་ཀྱི་འདུན་པ་དྲག་པོ་ཡོད་ལ། སྐུ་པར་ནང་གི་ཞལ་རས་དེ། དེ་རིང་ནི་ག་འདྲའི་ཡོད་བསམ་བསམ། སྐུ་གཟུགས་ཀྱི་བདེ་ཐང་ཞིག། འཕྲིན་ཡིག་མགོ་ཡོ་ཁ་བའི་ལྗོངས་སུ། ཡིག་ལན་མེད་པའི་སེམས་ནང་གི་འབོད་སྒྲ། པཎ་ཆེན་ལགས། བོད་བླ་ཡུལ་གྱི་ནང་ལ་ཁྱེད་རིམ་བྱོན་རྒྱུན་ཆད་མེད་ལ། ཆུང་སྲིད་ཁྱེད་ཀྱི་སྐུ་གསུང་ཐུགས་ཀྱི་འོད་སྣང་དང་ཁྱེད་ཀྱི་བཀའ་དྲིན་ནམ་མཁའ་མ་ཟད་པར་ནམ་ཡང་རྒྱུན་ཆད་པར་མི་སྲིད་ལ། རྒྱ་དམར་གཞུང་གིས་ཨེ་ཤེས། གང་དུ་བཞུགས་ཡོད། པཎ་ཆེན་ལགས། གདོང་དམར་ཐམས་ཅད་སྐྱོ་གདུང་དྲག་པོས་མནར་སོང་། ངོ་མ། པཎ་ཆེན་མཁྱེན། མཚན་མོ་ནི་མི་རྣམས་ཉལ་བའི་དུས་ཚོད་ཞིག་ཡིན། ཡིན་ཡང་ང་ཁྱེད་དྲན་བཞིན་བསྡད་པའི་མཚན་མོ་ཡིན། ཁྱེད་ཀྱི་མཚན་ནི་དྲི་ལྡན་རེད། ངའི་སེམས་ཀྱི་རང་མདངས་སྐྱོ་སྣང་བྱུང་བ་དང་། མིག་གི་མཐའ་ལ་ཁྱེད་དྲན་པའི་མིག་ཆུ་འཁོར་བྱུང་། པཎ་ཆེན་མཁྱེན། ཀུན་གཟིགས་མཁྱེན། འདི་ན་ཡང་དྲག་ཏུ་མཆོང་ལྡིང་བྱེད་བཞིན་པའི་སྙིང་གསོན་པོ་ཞིག་ཡོད། ཐུགས་རྗེས་གཟིགས། གསོན་དང་། དེ་རིང་ཁྱེད་ཀྱི་འཁྲུངས་སྐར་ལ། སྨྱུ་གུ་རྩེ་ཡི་ཐིགས་པ་རེ་རེ། ངས་དྲན་བཞིན་དྲན་བཞིན། དེ་རིང་གི་འཁྲུངས་སྐར་ནི། སྐྱོ་གདུང་ཞིག་ལ་ཚོར་སྣང་ཆེ་ཡོད། སྐྱབས་སུ་མཆི། མྱུར་དུ་གློད་གྲོལ་ཡོང་བའི་སྨོན་འདུན།